དེ་ནས་དེ་ལྟར་བཤད་པ་རེད། ལེགས་བཤད་ལྗོན་དབང་ནང་ལ། མིང་གི་ཐོག་མའི་དེ་སྒྲ་ནི། ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར་གི་འདུག་བ། བྱས་ཙང་གང་ཟེར་གི་ཡོད་རེད་ཟེར་དུས་ཙམ་པ། མིང་གང་ཡང་རུང་བའི་སྔོན་དུ་ད་འགྲེང་བུ་དེ་ཞེས་པའི་སྒྲ་དེ། སྒྲ་དེས་ག་པར་འཇུག་གི་རེད་ཟེར་དུས་ཙམ་པ་ཐ་སྙད་འདས་མ་ཐག་པ་ལ་འཇུག་གི་རེད། དེ་ནས་རྣམ་གྲངས་གཞན་ཅན་ལ་འཇུག་གི་རེད། དོན་གཉིས་ལ་འཇུག་གི་རེད་ཅེས་པ་རེད། ཐ་སྙད་འདས་མ་ཐག་པ་ལ་འཇུག་སྟངས་ག་རེ་ཟེར་ན། ད་གིན་དེ་མི་གཅིག་སླེབས་སོང་ང་། འོ་དེ་མི་བཟང་པོ་ཡོད་རེད། འོ་དེ་ཡོན་ཏན་ཆེན་པོ་ཡོད་རེད། འོ་དེ་གྲོགས་དང་མཐུན་པོ་ཡོད་རེད། འོ་དེ་མཁས་པ་ཡོད་རེད་ཅེས་ལབ་རེད། འོ་བྱས་ཙང་འདི་ད་གིན་མི་གཅིག་སླེབས་སོང་ང་ཟེར་བྱས། འོ་མི་གཅིག་ངོས་བཟུང་ཐ་སྙད་དེ་བཏགས། ད་ཐ་སྙད་དེ་མ་ལབ་པ་བྱས། དེ་ཟེར་མི་དེ་འོ་མི་དེ་གི་མིང་ཚབ་དེ་ལ་ཡ་ད་འགྲེང་བུ་དེ་ད་འགྲེང་བུ་དེ་ཟེར་བེད་སྤྱོད་བཏང་པ་དེ་ལ་ཡ་འོ་དེ་འདྲའི་དེ་དེ་ལ་ཡ་ཐ་སྙད་འདས་མ་ཐག་པ་ཟེར། ཐ་སྙད་འདས་མ་ཐག་པ། དཔེར་ན། འཛིན་གྲྭ་རབ་ཞིག་ནང་ལོགས་ལ་ཡ་སྤུ་གུ་མདུན་ལ་ཡ་མཐོང་བསྡད་ས་ལ་ཡ་འདི་ནག་པང་རེད་ད་ཟེར། ནག་པང་འཛུགས་འཛུགས། དེ་གྲུ་བཞི་རེད། དེ་ཁ་དོག་ནག་པོ་རེད། དེ་ཆེན་པོ་འདུག་དེ་ལ་ཡི་གེ་རྒྱུག་པོ་འདུག་ཟེར་བ་ལབ་ཡིན་ན་འོ། དེ་དེ་གང་ག་ལ་ནག་པང་ལ་འཇུག་གི་ཡོད་རེད། བྱས་ཙང་དེ་ལ་ཡ་ཐ་སྙད་འདས་མ་ཐག་པ་ཟེར། རྣམ་གྲངས་གཞན་སྦྱོར་ཟེར་དུས་ཙམ་པ་ཅིག་མིང་མང་པོ་ཅིག་གྲངས་ཀ་བགྲངས་ཏེ་དགོས་པའི་བཟོ་འདྲ་ཅིག་ཡོད་མ་རེད། དེ་འདྲ་ཅིག་ལ་གོ་གི་མ་རེད། རྣམ་གྲངས་གཞན་སྦྱོར་ཟེར་དུས་ཙམ་པ། དེ་སྒྲའི་ཤུལ་དུ་མིང་གི་རྣམ་གྲངས་གཞན་ཞིག་སྦྱོར་དུ་ཡོད་པ་དེ་ལ་ཡང་རྣམ་གྲངས་གཞན་སྦྱོར་ཟེར། དཔེར་ན། དེ་ལ་ཡི་གེ་བྲིས་ཞེས་ལབ་པ་དང་ཤོག་བུ་ལ་ཡི་གེ་བྲིས་ལབ་པ་གཉིས་པོ་དེ་དོན་དག་གཅིག་པ་གོ་གི་རེད། ཡང་ན་འཛིན་གྲྭའི་ནང་རབ་ཅིག་ཡིན་པ་ནི་དེ་ལ་ཡི་གེ་ཞིག་བྲིས་དང་ཞེས་ལབ་པ་དང་ནག་པང་ལ་ཡི་གེ་ཞིག་བྲིས་དང་ཞེས་ལབ་པ་གཉིས་པོ་དེ་གཅིག་པ་གོ་གི་རེད། བྱས་ཙང་དེ་སྒྲའི་ཤུལ་དུ་མིང་གི་རྣམ་གྲངས་གཞན་ཞིག་སྦྱོར་དུ་ཡོད་པ་ལ། འོ། ཨ་ནི་རྣམ་གྲངས་གཞན་སྦྱོར་ཟེར། མིང་གི་ཐོག་མའི་དེ་སྒྲ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་འོ་དེ་དེ་ལྟར་བཤད་པའི་ལེགས་བཤད་ལྗོན་དབང་གི་རྩ་ཚིག་གི་འགྲེལ་བ་དེ་རེད།